ཀུན་གྱི་ཐུབ་པ་དེ། རབ་དཀར་ཞི་སོགས་ཕུང་འདིར་རྗེས་སུ་སྦྱིན། ཆོས་ཀྱི་རྒྱལ་པོ་ཀུན་གྱི་བློ་བཟང་གྲགས། སྲས་དང་བཅས་པ་ནད་འདིར་གཤེགས་སུ་གསོལ། མདུན་གྱི་ནམ་མཁར་སེང་གེ་བོད་དེ་མཛེས། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། བསྟན་པ་རྒྱས་ཕྱིར་བཀའ་རྒྱ་བཞེས་སུ་གསོལ། ཤེས་བྱའི་ཁྱིམ་ཀུན་བྲལ་བའི་བློ་གྲོས་ཏུ། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་། གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ། མཐོང་ཐོས་དྲན་པའི་དོན་ལྡན་ལ་ཕྱག་འཚལ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་ཕྲེང་། དྲི་ཞིམ་བདུག་སྤོས་སྣ་ཚོགས་དྲིལ་ཆབ་སོགས། དངོས་བཤམས་ཡིད་འཕྲོག་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པར་འབུལ། གང་ཞིག་ཐོགས་མེད་དོན་གཉེར་བསམ་པ་ཡིས། ལུས་ངག་ཡིད་གསུམ་མི་དགེ་ཅི་བགྱིས་དང་། ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཕྱོགས། ཉེ་གནས་བརྒྱད་པར་བགྲངས་པའི་སོ་སོར་བཤགས། གཉིས་མེད་དོན་ལྡན་མང་ཐོས་གྲུབ་ལ་གཟིགས། ཆོས་ཀྱི་དབང་པོས་མཐའ་འཇུག་དོན་ཡོད་ཅིང་། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱིས། ཆོས་ཀུན་མཁའ་ལ་མཁྱེན་བརྩེ་ཆུ་འཛིན། ཇི་ལྟར་བསམ་པའི་གདུལ་བྱའི་འཛིན་པ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན་པའི་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། བྱིས་པའི་མིག་མང་སྡུག་བསྔལ་ཀུན་གྱི་སྒོ། ཡིད་བདེ་མི་རབ་སྲིད་པའི་ཕུན་ཚོགས་ཀྱི། ནད་མེད་རིག་གནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། རྣམ་དག་བསམ་པ་དེ་ཡི་དྲན་པ་ཡིས། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས། རང་ཉིད་གཟུགས་སུ་མང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། རྟོགས་ནས་འགྲོ་བ་སྒྲོལ་བའི་སྐུར་གྱུར་པའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སེམས་ཙམ་གྱིས་ཀྱང་ཚོགས་ཆེན་སྣ་ཚོགས་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པ། ལེགས་པར་བསྒྲུབས་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། སློབ་པའི་ཡུལ་ལ་དབྱེ་བ་ཤེས་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། ཉིད་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཉོན་མོངས་རྣམས་ཀྱང་ཉེ་དུ་གྱུར་པ་རྣམས། བདེ་བ་ཀུན་གྱི་མཆོག་གྱུར་རྡོ་རྗེ་གདན། སྐལ་བཟང་རྒྱལ་བའི་འབྱུང་ཁུངས་དམ་པ་དེར། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་ཕྱིར། རྣམ་དག་དམ་ཚིག་སྡོམ་པ་བསྲུང་བ་དང་། བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས། སྲོག་དང་བསྡོས་ཏེ་བསྲུང་བར་བྱིན་གྱིས་རློབས། དེ་ནས་རྒྱུད་སྡེ་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཇི་བཞིན་རྟོགས་ནས་བརྩོན་པ་ཡིས། དོན་བཞིན་རྣལ་འབྱོར་མཆོག་ལས་མི་གཡོ་བར། དམ་པའི་ཚུལ་བཞིན་སྒྲུབ་པར་བྱིན་གྱིས་རློབས། དེ་ལྟར་རབ་གསང་སྟོན་པའི་བཤེས་གཉེན་རྣམས། ཚུལ་བཞིན་སྒྲུབ་པས་འགྲོ་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་དེ་ཡི་རྩ་བ་མ་རིག་པ། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཚིག་གིས་བསྟན་པའི་གནད་ཉིད་དང་། ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་ལྟར་ལམ་རྣམས་ཀུན་གྱི་ལམ། ཐོས་པའི་སྒོ་ནས། ཐམས་ཅད་བསླུ་མེད། ཆོས་ཀྱང་ཉིད་དང་ཚུལ་གཅིག། མི་དགེ་བ་དང་ཚུལ་གཅིག། ཆོས་རྣམས་རྣམ་པ་གཅིག་ཏུ། རྟོགས་པ་ཀུན་ཏུ་འབྱུང་བ། འདུ་ཤེས་མཐའ་དག་ཉོན་མོངས་དང་ཐམས་ཅད་ལ། ཐོགས་པ་མེད་པའི་ཡེ་ཤེས། ཆགས་པའི་ས་མེད་པར་འདོད། ཞི་བྱེད་སྡུག་བསྔལ་མཉམ་སྦྱོར། ཀུན་ཏུ་བདག་གིས་བསྐུར་བ། སྟོང་པ་ཉིད་དང་གཉིས་སུ། སེམས་ཀྱི་སྐུ་ཡེ་ཤེས་པ། ཁོང་དུ་ཆུད་ཅིང་གཟིགས་པ། སངས་རྒྱས་ཞིང་སར་གྲུབ་པ། ཡོངས་སུ་དག་ཅིང་སངས་རྒྱས། དབང་པོ་བཞི་དང་རྒྱལ་བ་ཡི། ཞིང་མཆོག་སྒྱུ་མ་དང་ནི། སངས་རྒྱས་སེམས་དཔའ་ལེན་པ། ལས་ནི་རྣམ་པ་བདུན་གྱིས། སྨོན་ལམ་དང་ནི་མཐའ་ཡས། ལྷ་ལ་སོགས་པའི་སྐད་ཅིག། དབུ་བ་སྤྱི་བོ་ལྟ་བུ། ངང་དུ་བཞུགས་པ་ཆོས་དང་། རིགས་དང་རུས་དང་ཆོ་འཕྲུལ་དང་། འཁོར་དང་རྒྱལ་བ་དག་དང་། ངེས་འབྱུང་བྱང་ཆུབ་ཤིང་རྣམས་དང་། ཡོན་ཏན་ཕུན་སུམ་ཚོགས་པ་ཡི། ས་ཀུན་ཉིད་ནི་ཡེ་ཤེས། གང་གིས་སངས་རྒྱས་ས་ནི། དེ་ནི་བྱང་ཆུབ་སེམས་དཔའི། སྤྱོད་པ་ཡིན་པར་ཤེས་པར་བྱ། མཐོང་དང་སྒོམ་པའི་ལམ་དག་དང་། གཟུང་དང་འཛིན་པའི་རྣམ་དག་ཉེ་བར་ཞི་བར་བྱ་བའི། གཉེན་པོ་རྣམ་པ་གཉིས་ཀྱིས། ཆེད་དུ་བྱ་དང་གཉེན་ཉིད་དང་། སེམས་ཅན་དོན་དང་འབད་མེད་དང་། མཐའ་ལས་འདས་པ་ཉིད་སྦྱོར། ཐོབ་པའི་མཚན་ཉིད་ཉིད་སྦྱོར། རྣམ་པ་ཐམས་ཅད་མཁྱེན་ཉིད་དང་། ལམ་གྱི་ཡེ་ཤེས་ཉིད་སྦྱོར། རྣམ་པ་གཉིས་ཀྱི་བདག་ཉིད་ཉིད་སྦྱོར། པ་ཡི་དང་མི་དམིགས་པའི། མཚན་མར་གྱུར་པ་དག་དང་། དེ་ལ་མཐའ་ལ་སོ་སོ་ཡི། གནས་པ་བཀག་པའི་བཟོད་པ། ས་བཅུ་དག་ལས་ཁྱབ་ནས། མི་གནས་རྒྱས་པར་བསྟན་པ་ཡི། ཆོས་ཀྱི་མཆོག་ཏུ་གྱུར་ཅིང་། ཆོས་ཀྱི་ཞིང་དང་སངས་རྒྱས་ཀྱི། ཁྱེད་ནི་ཆོས་དང་མི་ཟད། རང་བྱུང་བདག་ཉིད་རྟོགས་པས། ཤེས་ཉིད་བསྟན་ཡང་མི་འགྱུར། བསིལ་བ་ལྟ་བུ་ཡེ་ཤེས། ཟབ་པ་ཉིད་དུ་དགོངས་པ། གང་ལ་དེ་ནི་གང་ག་ལ། ཇི་ལྟར་ཇི་ལྟར་ཉིད་དེ། དེ་ལས་ལ་དོན་འདི་དག་ནི། གྲངས་མེད་རྒྱ་ལས་འདི་དག་གཟུགས་ཅན་སྟོང་པ་མི་བྱེད་དང་། འཛིན་པ་མི་འཕོ་ཞིང་དང་། རྟེན་གྱི་བསེ་རུ་ལྟ་བུ་ལ། ཡང་དག་ནུས་པ་ཤེས་པར་བྱ། དམ་པའི་ཆོས་ཉིད་མི་འགག་སྟོན་པའི་རྣམ་པར་གྲོལ་གྱུར། མཚན་མར་གྱུར་པ་སུ་ལ། འཛིན་པ་མེད་ལ་སོགས་པའི། གང་དུ་ཉིད་ལ་སོགས་པ་ཡི། སོར་མི་བདེན་ཕྱིན་ཅི་ལོག་སེམས་སོགས་སྐྱེ་བ་མེད་སོགས་ཀྱི། རྣམ་པ་ཅན་ནི་ཆོས་ཀྱི་མཆོག། དེ་དང་དེ་ལ་བཟོད་པ་དང་། ཤེས་པའི་སྐད་ཅིག་རྣམས་ཀྱིས་ནི། རྣམ་ཤེས་ཉིད་ལ་མཐོང་བས་དང་། མཐོང་བས་སྤྱོད་པ་དེ་བཞིན། དེ་བཞིན་ཉིད་དང་སངས་རྒྱས་དང་། ཕན་ཚུན་བརྟེན་དང་བརྟེན་མེད་ཕྱིར། རྣམ་གྲངས་ཁས་མི་ལེན་པ་དང་། ཆེན་པོ་སེམས་མ་དམིགས་ཕྱིར་དང་། སེམས་གནས་པ་དང་མཐའ་མེད་དང་། དེ་ནི་གཟུགས་ལ་སོགས་པ་དང་། སངས་རྒྱས་ཉིད་དུ་ངེས་བརྗོད་དང་། ལྷག་མེད་བསྡུ་བ་མེད་སོགས་དང་། བྱམས་ལ་སོགས་པ་སྟོང་ཉིད་དང་། སངས་རྒྱས་ཉིད་དུ་རྟོགས་པ་དང་། རྣམ་པར་བྱང་བ་ཡོངས་བརྗོད་དང་། མི་དམའ་བ་དང་ནི་ངེས་ཚིག། མྱ་ངན་འདས་ཚུལ་ཤེས་ཉིད་དང་། སངས་རྒྱས་རྣམས་ཀྱིས་གསུངས་ལ་སོགས། གསུངས་ནས་སྤྱོད་པ་ལ་སོགས་པ། རྣམ་པ་ཀུན་གྱི་ཚིག་ལ། བདག་ཉིད་དེ་འདྲའི་སེམས་ཅན་དང་། བཀུར་དང་སྦྱིན་པ་ལ་སོགས་པ། རྫོགས་པའི་བྱང་ཆུབ་ཏུ་བསྔོ་བ། རང་བཞིན་ཉིད་ཀྱིས་སྐད་ཅིག་ཀུན་ནས་ཞེ་སྡང་ཐམས་ཅད་དང་། ལུས་དང་ཉོན་མོངས་ལས་རྒྱལ། གནོད་པར་འགྱུར་བ་མི་ཉན། བྱང་ཆུབ་དང་ནི་དོན་ཆེན། མངོན་པར་རང་གི་དོན་དང་ནི། རང་གཞན་དོན་དང་གཞན་དོན། སྣ་ཚོགས་ཤེས་བྱ་དེ་ཡང་ནི། ཆུང་དང་འབྲིང་དང་ཆེན་པོ་ཡི། གསུམ་གསུམ་རྣམ་པ་གསུམ་དུ། ཆུང་ངུ་ཆུང་ཚོགས་དབྱེ་བ་ཡིས། དེ་ཡང་རྣམ་གསུམ་དེ་དག་རྣམ་པ་27 དུ། ཤེས་རབ་ཕ་རོལ་ཕྱིན་པ། ཐོས་པའི་གནས་སྐབས་རྣམས་ལ། དགུ་ཚན་གསུམ་གྱིས་བསྟན་པ་དང་། བསྐུལ་བ་དང་ནི་བསྔགས་པ་དང་། ཀུན་ཏུ་བསྔོ་བ་ཁྱད་པར། དེ་ཡི་སྤྱོད་པ་མཆོག་ཡིན། དེ་ནི་དམིགས་མེད་རྣམ་པ་བཅུ། ཕྱིན་ཅི་མ་ལོག་མཚན་ཉིད་དང་། དཔེ་ཆ་སངས་རྒྱས་བསོད་ནམས་ཚོགས། རང་གཞན་དོན་པའི་སྤྱོད་ཡུལ་དང་། ཡང་རྗེས་སུ་འབྲང་བ་ཡིས། འཇུག་པ་དང་ནི་ལྡོག་པ་དང་། གཟུང་བའི་རྣམ་རྟོག་སོ་སོར། དགུ་ཡི་བདག་ཉིད་ཇི་བཞིན་དུ། མུན་པའི་བདག་ཉིད་རང་བཞིན་དུ། སོ་སོའི་སྐྱེ་བོ་མ་ཡིན་པ། སེམས་ཅན་དེ་དག་མཐའ་ཡས་པ། རྣམ་རྟོག་འཛིན་པ་དག་ཏུ། དེ་དག་སོ་སོར་དགུ་དག་ཉིད། རྒྱལ་བའི་གསུང་ནི་དེ་བཞིན། དེ་དག་གང་གིས་འཛིན་པ་ནི། དེ་དག་དེ་དག་འཛིན་པ་ཡིས། ངོ་བོས་སྟོང་པའི་ཚུལ་གྱིས་དང་། ངོ་བོ་ཉིད་དང་རིགས་དང་ནི། ལམ་ནི་ཡང་དག་སྒྲུབ་པ་དང་། ཤེས་པས་དམིགས་པ་མ་འཁྲུལ་དང་། མི་མཐུན་ཕྱོགས་དང་གཉེན་པོ་དང་། རང་ཉིད་སྟོབས་དང་ཤེས་པ་དང་། དེ་ཡི་ལུས་ཀྱི་འགྱུར་བ་དང་། འཇུག་པའི་ཆོས་ཀྱི་དེ་ཉིད། རྣམ་རྟོག་དེ་ཉིད་རྣམ་ཀུན། སྲིད་དང་ཞི་བ་མཐོང་བས། རྟོག་པ་མེད་པ་ཉིད་དང་ནི། ཡོངས་སུ་འཛིན་པ་མེད་པ་ནི། ལམ་གྱི་རྣམ་པ་མ་ཚང་། གཞན་གྱི་རྐྱེན་གྱིས་འགྲོ་བ་དང་། ཆེད་དུ་བྱ་བ་ལོག་པ་དང་། ཉི་ཚེ་བ་དང་སྣ་ཚོགས་ཉིད། གནས་དང་དུས་ལ་རྨོངས་པ་དང་། རྗེས་ལ་འགྲོ་ཞེས་བྱ་བ་དང་། རྣམ་རྟོག་དགུ་ཡི་བདག་ཉིད། རྟོག་པའི་ཆོས་ཀྱི་དེ་ཉིད། ཉན་ཐོས་ལ་སོགས་ཉིད་ལས། འཛིན་པ་དང་ནི་ལྡོག་པ་དང་། ཡིད་ལ་བྱེད་པ་གང་དང་། གསུམ་པོ་དག་དང་ཉིད་བྲལ། གནས་དང་མངོན་པར་ཞེན་པ། ཕུང་པོ་དེ་དང་མི་ལྡན། གནས་དང་རིགས་རྣམས་ངེས་པ། ཕུང་པོ་དེ་དང་མི་ལྡན། ཕྱི་རྒོལ་བ་ལ་ཡིན་པ། འཛིན་པའི་རྣམ་པ་ཞི་ཞིང་། བྱང་ཆུབ་རང་བཞིན་སྟོང་པ། དེ་ཡི་རྒྱུ་ནི་ཡོངས་རྟོག། དེ་རྟོགས་བར་ཆད་མེད་པའི། བསོད་ནམས་མང་པོའི་མཚན་ཉིད། དྲི་མ་ཟད་དང་མ་སྐྱེས་པའི། ཡེ་ཤེས་བྱང་ཆུབ་ཀྱི་ཆོས། ཟག་མེད་སྐྱེ་མེད་ཆོས་དེ་དང་། འགོག་དང་ཞི་དང་ཤེས་པ། འགོག་པ་མེད་པའི་རང་བཞིན། མཐོང་ཞེས་བྱ་བའི་ལམ་ཉིད། ལམ་མ་ཐོབ་པ་དེ་བཞིན། སྐྱེ་མེད་རྣམ་པ་ཇི་བཞིན། གཞན་གྱི་ཆོས་རྣམས་མཉན་ཡོད། ཤེས་བྱ་ལ་ཡང་སྟོན་པ་ཡིན། སྤྱོད་པ་བཟོད་པ་སྤྱོད་པ། དེ་ལ་འཁོར་བའི་མཚན་མོ། འདི་ལ་ས་ཆ་ཅི་ཡང་མེད། བཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ཡང་དག་ཏུ་ནི་རྣམ་པར་ཞེན་པ་ལ་སོགས་རེ་རེ། དེ་དག་ཕན་ཚུན་འདུས་པ། སྐད་ཅིག་གཅིག་པའི་བཟོད་པ་ཡིས། སྒྲིབ་པ་དེ་དག་མཐོང་བས་ན། དེ་ནི་སེང་གེ་རྣམས་ཀྱི། ཏིང་ངེ་འཛིན་ལ་ཉེར་ཞུགས། རྟེན་ཅིང་འབྲེལ་འབྱུང་ལུགས་དང་། ལུགས་མེད་དེ་ལ་རྟོག་པ། འགོག་དང་བཅས་པའི།